ད་ཐོན་འགྲོ་གི་ཡོད། ད་དེ། ཨོ་ཡ་སྤུ་གུ་གི་སྨན་ང་ཐེབས་ཀྱི་འདུག་ང་ལ་ཤི་ས་མ་རེད། འདི་འདུག་འདི་འདུག་ད་སབ་ཇི་སྣ་ཁ་མང་པོ་ཞིག་འདུག་ཧ་གོ་མ་སོང་ད་ག་རེ་ག་རེ་ཡིན་ནི་ར། ཁ་ལག་ག་འདྲ་འདུག་ཞིམ་པོ་ད་དཔེ་འདུག་ད་ཡིན་ནི་ཁ་ཚ་བོ་ཡོད། Good morning ཚང་མ་ལ། ད་ད་རེས་དེ་ང་ཚོ་སྦེང་ལོར་ཐོན་འགྲོ་ཡ་རེད། སྦེང་ལོར་འགྲོ་ཡ་རེད། ད་ད་རེས་ཊི་རིབ། ད་སྦེང་ལོར་སྐྱིད་པོ་ཕྱིན་འགྲོ་ཡ་རེད་ད། ད་དེ་མོ་ཊ་ཕྱིན་བསྡད་ཤག་ད་ད་བསྟན་ཆོག་སང་། སྒྲོལ་མ་ཚེ་རིང་། ད་འགྲོ་ཡ་ར་སྦེང་ལོར། མཐོང་མི་འདུག་ཁྱོད་ར། ཤེལ་སྒོ་གི་ཡོད་ཀྱང་མཐོང་མི་འདུག་ད་ང་འཛུལ་བར་ལ་དང་པོ་རྙེད་ལ། ཁོང་ཚོ་སྙིང་རྗེ་ཡ་གྱོང་ཙམ་མ་བསྟན་སྐྱོ་གི་འདུག་ལ་སི་ར། སྦེང་ལོར་འགྲོ་རེད། སྦེང་ལོར། སྦེང་ལོར་འགྲོ་རེད། སྦེང་ལོར་ཐོན་མ་ནི་ད་ད་རེས་སྦེང་ལོར་ཁ་ཐིག་ཕར་སི་ཊའིམ་རེད་ར། ད་སྦེང་ལོར་གྱི་འགྲོ་རེད། ཕར་སི་ཊའིམ་རེད། ད་ཐོན་འགྲོ་གི་ཡོད། ད་དེ། ཨོ་ཡ་སྤུ་གུ་གི་སྨན་ང་ཐེབས་ཀྱི་འདུག་ང་ལ་ཤི་ས་མ་རེད། བོད་རྒྱལ་ལོ། ཨོ་ད་དེ་ང་ཚོ་པེ་ཊོལ་བླུག་ས་སླེབས་སོང་། ད་ལྟ་སྣུམ་བླུག་བསྡད་ཤག་ར་མོ་ཊ། འདི་དེ་པེ་ཊོལ་པམ་སྦྱིན་བདག་བོད་པ་རེད་ལ་སི་ད། སྣུམ་བླུག་བསྡད་ཤག་ད་དེ། आज हुबली जा रहे हैं बोलते हैं, हुबली गया बोलते हैं सुबह से। སྦེང་ལོར་འགྲོ་མྱོང་སུ་སུ་ཡོད་རེད། ང་ཚོ་ཚང་མ་ཡོད་རེད། མི་ག་ཚོད་རེད། མི་དྲུག་ཡོད་རེད། བསྟན་འཛིན་ཡིན་མིན་འགྲོ་མྱོང་ཡོད་མ་ར། ང་འགྲོ་ཡ་ད་འགྲོ་མྱོང་ད་མང་པོ་འགྲོ་མྱོང་ར་འཁྱམ་མ་མྱོང་། སྒྲོལ་མ་ཚེ་རིང་། ང་འགྲོ་ཟེར། ཨེ་མ་ཨ་ཙི་འགྲོ། One time is my second time. མ་རེད་འགྲོ་ཡ་ད་མང་པོ། ཨ་ཅེ་དབང་ཕྱུག་རེད་ཕར་སི་ཊའིམ་ཡིན་པ་ར་ད་ང་མཉམ་དུ། ཕར་སི་ཊའིམ། ཨ་ཅེ་དབང་ཕྱུག་འདི་ལྟ་དེ་ཤི་དང་པོ་ལྷག་དཀར་ག་ཤེས་ལྟ་དེ་ཤི། འདི་ད་ཅང་ན་མི་འདུག་ཨ་ཤ། ཨའོ། ཨོ་ནི་ལ་ད་ལ་སྐད་ཆ་དེ། མ་རེད་ངས་ག་ལ་ལབ་དགོས་ཡ། ད་ཅི་འཇིགས་མེད་ད་ཕ་གིའི་ལས་ཁུངས་དགོངས་པ་ཞུ་དགོས་ར་དེ་དཀའ་ལས་ཁག་པོ་ཡོད་ར། མ་གཞི་ཁྱོད་ཆོ་ག་ད་གཏོང་ག་ར་ཕི་རི། འགྲོ་ནས་འགྲིག་གོ་རེད་བསམ་ཆ་ལ་ཞི་ག་ཡོད་ན་སྐྱིད་པོ་ར་ད་ལ། རྒྱག་པོ་རེད་ལས་རྒྱག་པོ། རྒྱག་པོ་ཡོད་ན་ཁེ་ཡོད་མ་ར་ནས་དགོངས་པ་ཞུ་ཡ་ཡོད་ར་ཡ། ཞུ་རྒྱུ་དེ་རྒྱག་པོ་འདི་ཚོ་ག་བ་གོ་ས་འགྲོ་གི་འདུག་ཨ། ང་ཚོ་ཕ་གིར་རྒྱག་པོ་བཏང་གི་མེད་ཞུ་ཡོད་མ་རེད། ད་ད་ད། ད་ལྟ་ཆུ་ཚོད་11་ཟིན་འགྲོ་ད། ཆུ་ཚོད་ག་ཚོད་ཙམ་ལ་སླེབས་རེད། གཉིས་ཕྱེད་ཀ་ལ། ཨ་ལེ། གཉིས་དང་ཕྱེད་ཀ་ལ་དུས་ཆུ་ཚོད་ག་ཚོད་ལ་འགའ་ཆེ། ང་ཚོ་དེ་བོད་པ་མང་ཆེ་དེ་སླེབས་སྐོར་དང་ཀོ་ཕི་འཐུང་བ་དེ་གཅིག་སྟོན་དང་། བོད་པ་ཕལ་ཆེར་དེ་སླེབས་སྐོར་རེད། སུར་རེད་ལ་ས་དེ་ཧུན་སུར་ལ་སླེབས་སོང་། ཨ་ནི་བོད་པ་ཕལ་ཆེར་ད་ཡར་མར་ལམ་ཁར་འགྲོ་དུས་ཇ་དེ་བཏུང་གོ་རེད་ལ། ཨ་ཤི་ཝཱད་ལབ་ཞིག་འདུག་ར་འདི་རེད་ཤག་འདི་ནང་ལོགས་ཇ་བཏུང་ག་འགྲོ་ས་ད་ཁོང་ཚོ། ཇ་དང་ཨ་འདྲ་ཟ་ཡ་བཏུང་ཡ་འདྲ་བོ་ཡོད་ས་རེད། ཨེ་འདྲ་ཟ་ཁང་ནང་ལོགས་འཛུལ་བ་དང་ར་དེ་ཟ་ཡ་ཚང་མ་འདུག་འདི་མ་ས་ལ་ལབ་ཞིག་འདུག་ར། ཌོ་ས་རེད་ཤག་ཚང་མ། པ་ནིར་མ་ས་ལ་ཌོ་ས་བ་ཊར་ཨ་རེ་ཨིད་ལི་རེད་ཤག་ར་ཆིས་མ་ས་ལ། ཨ་འདྲ་འདྲ་བོ་ཟ་ཡ་འདྲ་བོ་རེད་ཤག་ད་དེ་འདི་རེད་ཤག་ཟ་ཡ་བཏུང་ཡ་འདྲ་འདུག་ད་དེ་ར། སའུཐ་གི་ཇ་བྲོ་ལོགས་ཀ་ཡོད་རེད། ལོགས་ཀ་ཡོད། ད་ཉོ་བི་ཟེར་རེད་ག་རི་དང་། ད་ཉོ་ཁ་ཐོག་ཆ་ཚང་། ཀོ་ཕི་བཏུང་ན་ཡང་འདི་ཆ་འགྲོ་ར། ཀོ་ཕི་བཏུང་ན་ཨ་མ། ད་ཉོ་ཏོ་ཆ་མ་ཟ་མོ་ར་དང་། ཨེ་ཉོ་ཏོ་ཆ་མ་ཟ་དེ་སྤང་ཁ་བཏང་རོགས་དུམ་བུ་འགྲོ་ཆོག་ད་ཀོ་ཕི་བཏུང་ཨན་འདི་ཡང་གྲོངས་འགྲོ་ར། ད་ཡང་ཀོ་ཕི་བཏུང་ད་ཡང་འགྲོ་ཡར་ད་ཁ་ཐུག་ཨུབ་མ་དང་ཇ་ཟ་ཡ་རེད་ཤག་ད་དེ། ཀོ་ཕི་ཡག་པོ། ཇ་བཏུང་ཡ་རེད་ཤག་ཨུབ་མ་ཟ་ཡ་རེད་ཤག་ང་ལ་མ་ཚོ་མ་ཤི། ང་ལ་ཏིས་ང་ལ་ཏིས་མ། ད་ང་ཚོ་ད་ལྟ་ཀོ་ལོམ་བོ་ཨེ་ཤི་ཡ་གི་དེ་ནས་མ་ཟུར་ནས་མའི་སོར་གྱི། ཚུར་ནས་མར་འགྲོ་བསྡད་ཡོད་རེད། སྦེང་ལོར་གྱི་བི་དཱན་ས་བྷ་རེད་ཤག་ད་འདི་སྐད་གྲགས་ཚ་བོ་ཡོད་རེད་ལགས་སོ། ད་ང་ཚོ་སྦེང་ལོར་སླེབས་ཚར་སོང་། ད་ད་ལྟ་སྦེང་ལོར་སླེབས། ཨ་ནི་རུམ་སླེབས་ལ་ཀི་ལོ་མི་ཊར་1་དང་ཕྱེད་ཀ་འདུག་ལགས་སོ། ད་འགྲོ་དེ་རུམ་ང་ཚོ་ཨོན་ལའིན་བུག་བྱེད་རེད། ད་ལྟ་པེ་ཤ་ད་སྤྲད་ཡོད་མ་རེད་ར། ཨོན་ལའིན་བུག་བྱེད་ར། ཨ་ནི་ཕ་གི་ནས་ལྟ་ཡ་རེད། ད་རུམ་ཡག་པོ་ཡོད་མེད་ར། ད་ལྟ་རུམ་སླེབས་ན་སྟོན་དགོས། རུམ་ག་འདྲ་འདྲ་བོ་ཞིག་འདུག་ར། ཡག་པོ་མེད་ན་ང་ཚོ་ཡང་རུམ་གཞན་པ་འཚོལ་ཡ་རེད། ང་ཚོ་རུམ་སླེབས་ཚར་སོང་། རུམ་འདི་རུམ་ཨེ་འདྲ་ཞིག་འདུག་རུམ་ཡག་པོ་འདུག་རུམ་ཡག་པོ་ར། འདི་ཤེལ་སྒོ་དེ། རུམ་ཨེ་འདྲ། ཨ་ནི་དེ་དེ་ཅི་འདུག་ཊི་ཝི་འདུག་ར། ཨ་ནི་དེ་རྐུབ་བཀྱག་བྱེད། Green tea. Green tea ད་ཚང་མ་འདུག་ལགས། ག་རེ་ག་རེ། Green tea དེ་རེད་ཤག with vitamin C. Yes. Lemon and lemon. འདི་རྒྱབ་ལོགས་ག་རེ་ཡིན་ན། སིན་ད་མེད་ཀྱི་རེད་ད། སིན་ད་མི་འདུག་ད་ག་སེ་པར་ད་ཡག་པོ་འདུག་ར། རྒྱབ་ལོགས་སིན་མི་འདུག་ཨ་ནི་ཁྲུས་ཁང་འདི་ཞིག་འདུག་གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཁྲུས་ཁང་འདི་འདུག་ར། ཨ་འདི། ཨ་ནི་གཅིག་རུམ་གཅིག་དེ། ཧིན་ཟི་མིན། ཨ་འདི་རུམ་གཅིག་ཨིན་འདྲ། རུམ་གཅིག་ཨིན་འདྲ་དེ། དེ་three bed རུམ་བེཌ་གཅིག་དེ་འདུག་བེཌ་གཉིས་དེ་འདུག་ར། ད་ཡིན་ན་རུམ་ད་ཁོ་ནས། ཨ་ནི་ཨིན་འདྲ་རེད་ཤག་རུམ། དེ་ཡར་ཤེས། དེ་ནང་ལ་གསང་སྤྱོད། ཨེ་སི་འདུག་ཨེ་སི་འདུག་དེ་དུག་ལོག་བཞག་ས་འདུག་དུག་ལོག་བཞག་ས་དེ་ཚང་མ་དཔེ་ཡག་པོ་འདུག་ཨ་འདི་གསང་སྤྱོད་ཁྲུས་ཁང་འདི་འདུག་དེ་དུག་ལོག་བཞག་ས་རེད་འདུག So let's keep it right back here. དེ་འདི་ཚང་མ་འདུག་ད། བཏུང་ཡས། ཇ་ཀོ་ཧྥི་ད་འདི་ཚང་མ་འདུག་ཊི་བེག་ད་ཚང་མ་བཞག་ཤག་ཨེ་འདྲ་འདྲ་བོ་རེད་ཤག་ད་རུམ། ཡ་ཡ། ཨ་ནི་ད་ཕི་རེ་ཤ་ཨབ་བྱེད། ང་ཕི་རེ་ཤ་ཨབ་བྱེད། ད་དེ་ང་ཚོ་འཁྱམ་འཁྱམ་འགྲོ་དེ་སྦེང་ལོར་སླེབས་ནི་ར། ད་ལྟ་གོ་ད་ཏིས་བ་ཛར་འཁྱམ་འཁྱམ་འགྲོ་ལ་སི་ར། ང་དེ་ཁོང་ཚོ་འགྲོ་དེ་ཤག་ད་རུམ་ནས་མར་ཐོན་འགྲོ་དེ་ཡོད། ཁ་ལག་ཡི་ཟ་མེད་ཉིན་གུང་། ཨོ་ད་གྲོད་ཁོག་དེ་ལ་ཨེམ་ཊི་རོཌ་རེད། འོ་དེ་ལ་ཁ་ལག་ཡག་པོ་ཡག་པོ་ཡོད་རེད་ལ། ཁ་ལག་ག་རེ་ཟ་ འོ་འདི་ཁ་ལག་ཟ་བྱེད་པ། ཨ་དེ་རེད་ར་དེ། ཟ་མ་དེ་ཟ་མ་དེ་འགྲོ་རེད། ཁྱེད་རང་སྐད་གོ་གོ་མ་སོང་། ད་འགྲོ་དེ་དེ་རུམ་ནས་མར་ཐོན། ཁ་ལག་ཟ་ཡ་མ། ད་ད་ལྟ་ཁ་ལག་ཟ་འགྲོ་ཡ་ར། ཁ་ལག་ཟ་འགྲོ་ཡ་རེད། ཁ་ལག་ཟ་འགྲོ་ཡ་རེད་ལ། བཀྲ་ཤིས་ལྷ་མོ། ད་སྦེང་ལོར་ཨིན་འདྲ་འགྲོ་ཞིག་འདུག་དེ། ཉིན་རྒྱ་ལགས་འདུག་དེ། ཧའི། ཧའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་བི་དྷན་ས་བྷ་རེད་ལ་སི་ར། སྦེང་ལོར་གྱི་ཅིབ་མི་ནི་སི་ཊར་དང་ཚང་མ། ཅིབ་མི་ནི་སི་ཊར་དང་ཚང་མ་ད་དེ་དེ་གོ་ར། དེ་དེ་གོ་ར། ཨོ་ཕིས་དང་ཚང་མ་དེ་རེད་ལ་སི། ད་ཅི་ཡུལ་སྐྱོད་པར་ཅིག་རྒྱན་ར། ད་དགོང་དག་གི་ཡང་སིན་དེ་ཨིན་འདྲ་འདུག་ད་ག་དེ་ག་རང་རེད་ཤག་ང་ཚོ་ད་ལྟ་ཨོ་ཊོ་ནང་འགྲོ་དེ་བ། འཁྱམ་འཁྱམ་འགྲོ་དེ། ད་འདི་ཨེམ་ཇི་རོཌ་རེད། ད་འདི་ཨེམ་ཇི་རོཌ་རེད་ལ་སི་ར། ཁོང་ཚོ་སླེབས་དེ། སྒྲོལ་མ་ཚེ་ཁོང་ཚོ་ད་ལྟ་སླེབས་མི་འདུག་ང་ཚོ་དེ་ཨེམ་ཇི་རོཌ་ལ་སླེབས་ས། ཨ་ནི་འདི་most happening place རེད་ལ་སི་ར། འདི་འཁྱམ་ས་ཡོད་ནི་མེད་ནི་རེད་ལ་སི་ར། ཁོང་ཚོ་ང་ཚོ་ལས་སྔོན་འགྲོ་ས་ར། ད་ལྟ་སླེབས་མི་འདུག་ང་ཚོ་ལས་སྔོན་འགྲོ་ད་ར། ད་དེ་ད་ལྟ་གཞི་ནས་སླེབས་མི་འདུག་ཝེ་ཁོང་ཚོ་ག་པར་འགྲོ་དེ། ང་ཚོ་ལས་སྔོན་འགྲོ་ག་པར་བསྡད་དེ། གང་སེ་ཁོ་ལ་ང་ཁོ་ནི་ག་ཁྲིད་ན་ཧང་མ་སང་ཟིན། ཡེ་གོ་ས་བ་ཡིན་ཁྱོད་ཚོ། ང་ཚོ་ལེ་ཊི་རེད་ཤག་དང་ཤོས་འགྲོ་ངེས་ལེ་ཊི་ཆགས་ཡོད། འོ་འདི་ལ་ཡིན། ད་ནི་ཉོས་རེད་ལ་སོང་། Diamond, silver jubilee, the diamond jubilee. Malabar Gold. Malabar Gold རེད་ར་ས་དེ། སའུཐ་གི་ཡི་གེ་བྲིས་ར་ང་ཚོ་ནི་མགོ་ཚོས་མི་འདུག་ད་ག་རེ་ཡིན་ག་རེ། Malabar Gold and Diamond. ཨ་ལེ་ཝ་ལ་འདུག་ཝ་ལ། གང་དེ་དེ་སའུཐ་ག་ཅི་ར་ང་ཚོ་ནི་ཀློག་མ་ཐུབ། ད་ང་ཚོ་ནི་ཁྱམ་ཁྱམ་འགྲོ་དུས་ཨན་སྒྱུ་འཕྲུལ་ལྷ་མོ་དེ་ཐུག་ས་ཨན་དེ་སྦེང་ལོར་གི་ཚང་མ་མོ་ཁ་གོང་རེད་ལ་ས། གཞིས་ཆགས་ལས་མང་བ་སྦེང་ལོར་ལ་འཚར་ལོངས་བྱེད་རྒྱུ་ཡིན། གཞིས་ཆགས་ལས་མང་བ་སྦེང་ལོར་ལ་འཚར་ལོངས་བྱེད་རྒྱུ་རེད་ཤག་སྦེང་ལོར་ཚང་མ་ཧ་གོ་ར། ག་ལེ་ག་ལེ། ག་ལེ་ག་ལེ་ཚང་མ་ཧ་གོ་ཡོད་ལ་སྟེ་ང་ཚོ་ནི་ཧ་གོ་མ་ར་ཡག་པོ་བྱུང་སོང་ལེན་པ། ནེམ་ཆུ་ལས་མང་ང་སྦེང་ལོར་ལ་བསྡད་ནས་འཚར་ལོངས་བྱེད་རྒྱུ་རེད་ལ། ཌིས་ཀོ་དང་པབས་ལ་འགྲོ་ནི། སྦེང་ལོར་ལ་བསྡད་བྱས་ཌིས་ཀོ་དང་པབས་མ་འགྲོ་ན་ཆོག་ཅི་ཡོད་མ་རེད་ད། ཨ་ད་ཨ་ནི་འདི་ད་ཡག་ཤོས་རེད་ལ། དགོང་དག་ག་རེ་ཌིས་ཀོ་འགྲོ་ཡ་ར། ཡིན་པ་ར། ཨེམ་ཇི་རོཌ་རེད་ལ་ས་ད་འདི་ནི་ད་ག་རེ་འདི་ནི་མི་འདུག་བ་ས་མི་འདུག་རེད། མོ་ཟ་གི་ལ་ས་པི་ཛ་འགྲོ་ས་ཨེ་རི་ཡ་དེ་རེད། ཨེམ་ཇི་རོཌ་ལ། Over here we used to come here for breakfast. ང་ཚོ་བྲེག་ཕ་སི་འདི་ཟ་ག་འདི་ར། ཨ་ནི་this is Barton Center. And་13th floor ཡོད་རེད། ཐོག་ས་13ཡོད་རེད་ལ་ས་དེ་ལ། ཨ་ནི་སྒང་ལ་ཊོབ་ལ་ར། ཌའི་ནིང་ཨེ་རི་ཡ་ཁ་ཁ་རེད། ཌྲིང་བྱེད་ས་ཁ་ཁ་རེད། You get to see the whole of Bangalore. དཔེ་སྐྱིད། ནང་ལོགས་ནས་གཅིག་སྟོན་དགོས་ར། ནང་ལོགས་གཅིག་སྟོན་དགོས་ལ་ས་ད་ཕ་ཅིག་ལྟ་ག་འགྲོ། ད་འདི་ག་རེ། བར་ཊོན་སེན་ཊར་ལ་རེད། ཨོ་ཕིས་དེ་ཚོ་རང་སྒང་ལ་ཧོ་ཊེལ་དང་དེ་ཡོད་རེད། ཨ་ལེ་ད་འདི་བ་འདི་ཧོ་ཊེལ་དང་ཨེ་འདྲ་རེད་ལ་ས། ནེཊ་གར་ཏོ། སྒང་ལ་འདི་རེད། རུམ་རེད་ལ་ས། འདི་སྒང་ཚང་མ་ནེཊ་གར་ཤ་དེ། ག་ཅི་ལ་ན་ཧོ་ཊེལ་ནས་ཡང་མ་ཆོམ་གི་རེད་བསམ་ནི་མིན་ཏེ་འདི་ཚང་མ་ནེཊ་གར་ཤ་ར། ཐོག་ས་13ཡོད་རེད་ལ་ས། ཡ་ཡོད་སྐྱིད་པོ་རེད། ཡ་ནས་མ་ཁ་ལག་ཟ་ཌའིན་བྱེད་ར། ཡ་ནས་མ་སིན་ཏ་ར། འདི་ཧོ་ཊེལ་ར་འདི་སྒང་ཚ་ཚང་མ་གོང་ཆུང་པོ་ར་ཡ། ཡ་ནས་མ་ཚ་ནས་གི་ར་སེམས་ཁྲལ་མ་འདི་འདི་འདྲའི་སེཕ་ཊི་བཞག་ཤ་ར་ནེཊ། གཞན་པའི་རྒྱ་གར་འདུག་ཤ་ཚོགས་ཚོགས་སུ་སའིཌ་བྱས་ད་འདི་འདྲའི་རྙོག་དྲ་ཤེས་ག་འོང་ཆུང་གར་ཤ་སེཕ་ཊི་བྱས། ཡོད་ཁྱོད་འདི་ག་ཁ་ལག་ཟ་གི་སི་ཊར་ཧོ་ཊེལ་གྱི་རེད་ད་གཅིག་པར་ད་ལོ། ང་ཚོ་འགྲོ་ག་ཕྱིན་ན་དེ་འདི་ཚོ་ཚང་མ་པིའུ་ཐུར་ད། ཐ་ལི་དར་གོ་ཐུར་ད། Yeah, like, share, subscribe. Pan Angel Vlog. Charu Vlog. And Pan Angel རེད་ཤག་ད་མོ་རང་གི་ཆེ་ནལ་ཚོ་ར། Pan Angel Vlog དུ་མོ་རང་ལ་ར། And subscribe བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ཚང་མ། ག་ལེ་དེ་ཡོད། ད་སྦེང་ལོར་ལ་སླེབས་དེ་དེ་ཧན་མེ་ Church Street Road. Church Street Road. Church Street Road. This is one of the most happening place in Bangalore, Brigade Road. རྒྱུན་རིང་ཆེ་ལ་ལྟ་ས་ཡང་བསྐྱར་མཐོང་འདོད། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ངའི་སེམས་ཡང་བསྐྱར་ཤོར། བྷི་གེ་ཌི་རོཌ་རེད་ལ་སི་ར་ཁྱམས་ས་ནི། སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ་འགྱུར་བ་དང་། ཡིན་ནའི་ངའི་སེམས་ཀྱིས་ཁྱེད་རང་ནང་བཞིན་སྨུག་པས་བཏུམས་ནས་བྱེད་སྟངས་བྱེད་མ་ཤེས། ཡིན་ནའི་རྒྱུན་རིང་བྱས་ཏེ་ལྟ་ས་ལ་ངའི་སེམས་ཡང་བསྐྱར་ཆགས་པའི་སྐབས། ངའི་སེམས་ཡང་བསྐྱར་ཤོར། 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 ད་གང་འདི་སྐྱིད་ལ་ངའི་སེམས་ཡང་བསྐྱར་ཤོར། ཤོར། ཤོར། གེ་དེ་འདྲ། Tibetan Shopping Center། བོད་པ་ཡི་ཚོང་ཁང་རེད། ད་ག་འགྲོ་ཤོག་Dubai Plaza གི་ Tibetan Market ར། ཀོ་ལེཇ་སྐབས་ལ་འཁྱམས་ས་ཡོད་དེ་མེད་དེ། ང་སྦེང་ལོར་ཀོ་ལེཇ་དང་ལས་ཀ་བྱེད་པའི་སྐབས་ལ་མེན་འཁྱམས་ས་ཡོད་མེད་དེ། པིན་ཌོ་ཡིན་ནོ་ཟེར་ཞིག་ཚང་མ་འདི་ད་དེ་འདྲ་ས་ཡོད་མ་མ་ནའུ་འགྲོ་ཡོད་ན་མེད་ན་ད་ཁྱང་མེད་ན་ནའུ་འགྲོ་ཡོད་ཀྱི་མ་རེད། དེ་སྒྲོལ་མ་ཚེ་རིང་འདི་ཤོག་ལ་དང་། སྒྲོལ་མ་ཚེ་རིང་ལ་ཉེ་ཅོ་ཡན་ལ་སི། དེ་པར་ཊི་དང་ཌིས་ཀོ་འགྲོ་དུས་དེ་གོན་ཡ་དེ་རེད་ཤག་ཨོ་པན་བྱས་ལེ་གིང་འདི་འདྲ་ཅིག་གོན། ཨོ་དེ་འདྲ་ད་གོན་ཡ་རེད། ཅ་ལག་དེ་གང་དགོས་དགོས་ཡོད་ད་ཁྱང་ཚོ་བྷི་རི་གེ་རོཌ་ལ་བལྟས་པ་ཡིན་པ་ཡིན་ན་དུ་བའི་པ་ལ་ཛ་ལ་བལྟས་ན་ཚང་མ་འདི་ཤོག་ཤོབ་ནམ་བར་གང་ལ་ཁ་ཅིག་ལོ། ཤོབ་ནམ་བར་10། ཨ་ནི་ངའི་བི་ཌིའོ་ཚང་མ་ལྟ་གི་ཡོད་ལགས་སོ། ཐུགས་རྗེ་གནང་ལགས། ཝའོ་ཝའོ། ད་ཤོག་འདི་ཅ་ལག་འདི་ཚོ་རྒྱ་དང་དུག་ལོག་སྙིང་རྗེ་ཆགས་དེ་ད་ཅི། ཅ་ལག་གཅིག་པོ་རྒྱ་རུ་ཅི། མ་ཚིག་ཉུང་དང་གོ་ཏོ་དེ་འདྲའི་པར་ཊི་ཝེར་དེ་འདྲའི། སྟོན་དང་ཅ་ལག་སྟོན་དང་ག་རེ་ག་རེ་འདུག་དུ་ཨ་ནི་པར་ཊི་ཝེར་དེ་ཚོ་སིང་སོ་དུ་ཨ་ནི་སོ་སོ་མིག་སི་ཨེན་མེཆ་བྱེད་ར་ཡ། སོ་སོ་ཊེ་སི་ཊི་ལྟ་ཡ་དེ་གཟུགས་པོ་ཡག་པོ་ནུང་དེ་འདྲའི་གོན་ཡ་རེད་ཆེ། ཌིས་ཀོ་འགྲོ་ར་གློ་ཅིག་རེད་སྙིང་རྗེ་ཐུག་ར་ཅ་མ། དེ་སྒྲོལ་མ་ཚེ་རིང་ཁ་ལག་ད་འདི་མ་འདུག་ད། གྲོད་ཁོག་ལྟོགས་ས་ཁ་ལག་ཟ་ཡིན་ར། ལེ་ཤ། དེ་ལ་གཡག་ཀི་ཅན་ལབ་འདུག་ད་དེ་ཁ་ལག་ཟ་འགྲོ་ཡ་ཡིན། དེ་ད་ལྟ་དེ་བོད་པ་ག་ཅིག་ཁྲོམ་ས་འདི་བར་འདུག་ཨ། འདི་བར་འདུག་ཨ། འདི་ག་རང་འགྲམ་ལ་འདུག་ད་དེ། གཡག་ཀི་ཅན། ཁ་ལག་དེ་ཟ་འགྲོ་ཡ་ཡིན་ད་ར། དེ་ཟ་ཡ་མ་རེད་ལ་ད་ཕར་འགྲོ་ཡ་རེད་ལ། དེ་ནས་ཕར་ཁ་ལག་ཟ་ས་ཡོད་རེད་ལ་སོང་དེ་འགྲོ་ཡ་ཡིན་ད། ཟངས་ཧོལ་འགྲོ་དེ། ནཱ་གར་ཇུ་ན་རེད་ལ་ས་དེ་ཁ་ལག་ཟ་འགྲོ་ཡ། ཨ་ལ། སའུ་ཐི་ཧི་རོ་ཡོད་འོན་ཏེ་གི་ཟ་ཁང་རེད། ཨ་ལ། སྦེང་ལོར་གྱི་ཟ་ཁང་སྐད་གྲགས་ཆེ་ཤོས་རེད་ལ། ནཱ་གར་ཇུ་ན་ཨན་དྷ་ར་སི་ཊའིལ། Hello. Hi. པ་ཏ་གང་ཟེར་འདི་རེད་ཤག་འདི་པ་ཏ་འདུག་དང་ཤོས་ནི། སྒྲོལ་མ་ཚེ་རིང་ཆེ་འདི་ཤི་དེ། པ་ཏ་གང་ཟེར་རོ། ཟེར་ད། ཨ་མར་མོ་མོ་ན་ལུ་ཡིན་པ་འོ་འདི་འགྲོ། སོ་པ་དང་ཨ་མ། ཨ་ཅག་དེ་སི་གི། དེ་སི་གི་རེད་ཤག་ད་འདི་དེ་སི་གི། ཨེ་ཆེ་སབ་ཇི་ཆེ་ར་ཨ་ནི་ཨེ་འདྲ་འགྲོ་རེད་ཤག་སབ་ཇི་སྣེ་ཁ་མང་པོ་འདུག་ཞོ་ད་ཚང་མ་ཡི་འདུག་ཨ་འདི། སའུ་ཐི་ཁ་ལག་ག་འདྲ་འདུག་ཞིམ་པོ་ད་དཔེ་འདུག་ད་ཡིན་ནའི་ཁ་ཚ་བོ་ཡོད། ནམ་རྒྱུན་སུ་ཡིན་ཟ་བ་མ་ར་ཁ་ཚ་བོ་འདུག་ཞིམ་པོ། ཞིམ་པོ་ད། ལོ་གཅིག་རྗེས་ཟ་ཡིན་ཞིམ་པོ་ཞེ་པོ་བྱུང་། Very nice. ཁ་ལག་ཞིམ་པོ་བྱུང་ཟེར་ཡིན་ནའི་སྲན་མང་དྲགས་དང་ཁ་ཚ་ནི་ཟ་ཐུབ་མ་སོང་། ཁ་ལག་ཞིམ་པོ་འདུག་ད་ཡིན་ནའི་གི་ར་ཁ་ཚ་འདྲ་ཞིག་ཏེ་ཞིག་ང་ཚོ་སྲན་ཟ་བ་མ་ར་འོ་འདི་ཡིན་ཟེར། ལོག་ས་ཡིན། ད་ལྟ་ཨོ་ཊོ་ནང་ལོག་ཡིན་པ། ཨ་ནི་འདི་ང་ཚོ་རུམ་འདི་རེད། ད་ད་ལྟ་ང་ཚོ་བསྡད་རྒྱུ་འདི་ར། ཁོང་ཚོ་ད་ལྟ་རང་སླེབས་ཏེ། ཁྱོད་ཚོ་ག་དུས་ནས་སླེབས་རེད་ཤག་ང་ཚོ་ངས་སླེབས་འདུག་ད། མ་རེད། ང་ཚོ་སྔོན་ལ་སླེབས་ད། ང་ཚོ་ཕ་གིར་སྒུག་བསྡད། ཨ་ལེ། ང་ཚོ་བསྡད་སྒུག་བསྡད། ཧོ་ཊེལ་ཧ་གོ་མ་རེད་ལ་ཕ་གིར་སྒུག་བསྡད། ང་ཚོ་བསྡད་སྒུག་བསྡད་ཡིན་པ། སྒྲོལ་མ་ཚེ་རིང་། ཨ་ཅག་སྐྱིད་པོ་བྱུང་སེ། སྐྱིད་པོ། བསམ་སྟངས་ཀྱི་བདག་ཆུང་ཆུང་རེད། ཨ་ནི། ལན་ཆུང་སང་སྐྱིད་པོ་བྱུང་སེ། ཨ་མ་ད་ཁ་ལག་དེ་དོ་རེད། མི་ཟི་མེན། ཨ་ཡ་ཚང་མ་བཱའི་བཱའི་ལུ་མེ། ད་ད་རེས་བི་ཌིའོ་དེ་དེ་རང་མཚམས་བཞག་ཡིན། Good night, good night, good night. Okay. Very good. ལ། ཕེན་དེ་ག་རེ་དེ་སི་སེ་འོ། ཡ་ཨོ་ཁེ། བཀྲ་ཤིས་ལམ། Good night. Good night. སན་ནི་ཁྱམས་ཀ་འགྲོ་ཡར་ད་ཡ། ཡ་འགྲོ་བར་ད་ཡ་ཡ། སན་ནི་ང་ཚོ་ཡ་ཡ་སྐྱིད་པོ་ཞིག་འདུག་ད་ད་རིང་ད་སྐྱིད་པོ་བྱུང་ས། སྐྱིད་པོ་བྱུང་ས། སན་ནི་འདི་ནི་སྐྱིད་པོ་འདུག་ཨ་ཡ་སྐྱིད།